Hello, good morning. Welcome back to my channel, Gail Young Family. ད་དེ། Happy Tuesday. སྤུ་གུ་སློབ་གྲྭ་ལ་སྐྱེལ་ག་འགྲོ་བསྡད་པ། སྤུ་གུ་སློབ་གྲྭ་ལ་སྐྱེལ་གནམ་གཤིས་སྐྱིད་པོ་འདུག་ཨ་ནི་དེ་ནས་ཡང་བྷི་རེག་ཕ་སི་ཟ། ག་རེ་ག་རེ་བྱེད་ཀྱི་ད་སྟོན་དགོས་ལོ། དམིགས་བསལ་གང་ད་མེད་ད་ད་རིང་། ག་བ་འགྲོ་ཡས་ད་དེ་འདྲ་ག་རེ་མེད་གང་བྱས་མེད་ར། གར་ཆགས་ཀྱི་དེ་སྟོན་གྱི་སྟོན་གྱི་བྱེད་དགོས་རེད་མ་རེད། ཨ་ནི་ཡ་ཡ་ཚེ་རིང་། ཚང་མ་ལ། Happy Tuesday. Happy ས་ག་ཟླ་བ། ལོ། ཨ་ནི་སྟོན་གོ་ག་རེ་ཆགས་ཀྱི་འདུག་ལགས་སོ། ག་བ་སླེབས་འདུག་ག་རེ་ཆགས་ཀྱི་འདུག་སྐོར་སྟོན། Okay, bye. ཚེ་རིང་། ད་སྤུ་གུ་རྒྱག་ག་འགྲོ་ཡོད་ད་སློབ་གྲྭ་ལ། Okay, see you soon. Hello. ད་དེ་ནང་ལ་སླེབས་ད་སྤུ་གུ་སློབ་གྲྭ་ལ་བསྐྱལ། ཨ་ནི་ཇ་བཏུང་རོགས་པ་མཉམ་ཇ་བཏུང་ཏིས་དེ་ཕྱིན་པ། ཆུ་ཚོད་1་དང་ཕྱེད་ཀ་སྐབས་ཤིག་དེ། དེ་ནས་ཡང་འདི་ཊེ་ཤི་བི་ནས་འགྲོ་ཡོད་པ་ལི་ཀུ་ཊེ་ཤན་ལ་ད་ག་རེ་ག་རེ་རག་གི་འདུག་ཨེ་ལྟ་ནི། ཨ་ནི་ཅ་ལག་རྐང་ཁ་ཤས་རག་སོང་། རྐང་ལྔ་རག་སོང་གོ་ལོ། ཞྭ་མོ་གཅིག་ཉོས་ད། དེ། ཞྭ་མོ། ཝག་འགྲོ་དགའ་བོ་ར། ཉི་མ་ལ། ཉི་མ་འདི་འདྲའི་ཚ་བོ་ཡིན་ན། འགྲོ་དགའ་བོ་ར། གནམ་གཤིས་འདི་འདྲའི་གྲང་མོ་ཡིན་ན་འགྲོ་དགའ་བོ་ར། ད་དེ་ཞྭ་མོ་དགོས་འདུག་དང་པོ་པུ་ར་ཚིག་གི་ད། ཨ་འདི་སྐུད་པ་ཡོད་ར། སྐུད་པ་འདི་གང་ཡག་པོ་ལབ་ན། ཐག་པ་དམ་མེད་དོ། ཞིམ་ན་རླུང་བུས་ཕིག་འགྲོ་འདུག་ཞྭ་མོ་ཡོད་ད་ཡོད་ར། ཡིན་ནའི་ཞྭ་མོ་གཞན་པ་འདི་ཚོ་ལ་འདི་ཐག་པ་དམ་མེད་མི་འདུག་ག་འདུག་རླུང་བུས་ཕིར་གི་ད། འདི་བྱས་ནས་ཨ་ནི། རེད། ཨ་ནི་སྤུ་གུ་ལ་ཨུམ་སུ་ཉོས། ཨུམ་སུ། འདི་བུ་ལ་ཨུམ་སུ་གཉིས་ཆ་ལ་རྐང་12་12་ཡོད་རེད་དེ། འདི་གི་དཀར་པོ་ནག་པོ། Dark grey, light grey འདུག་ཨ། འདི་ཚོ་ཡང་ཀ་ལར་གང་བྱུང་མང་བྱུང་ཌའི་ནོ་སོར་དང་འདྲ་ཡོད་སེམས་ཅན་ག་ཅིག་ཨ་ནི་ཅན་བྱས་ཕན་ཐོགས་ཀྱི་དང་ཡང་སྤུ་གུ་ར། ཨ་ནི་སློབ་གྲྭར་འགྲོ་དུས་ག་དུས་ཡ་རེ་རེ་བརླག་ལེ་དང་འདི་བཞིན། ལོ་འདྲི་ཞུ་དུས་པ་ནི་བརླག་གི་དང་ཨ་ནི་དེ་འདྲའི་གྲོགས་ཉོས་ན་ཡག་པོ་དང་། དེ། And this one, mouse trap. Mouse trap བྱས་ཉོས་པ་ཙི་ཙི་ཟིན་མེད་དེ། ད་ཁེ་ན་ཌ་ལུང་པ་ལ་ཡོད་ན་པ་ནི་ཙི་ཙི་གི་དེ་བཅུག་ཡི་མི་འདུག་དེ་བྱས་ནི་ཙི་ཙི་ཟིན་མེད་ཉོས་ཡིན། ལོ། ཨ་ནི་ཙི་ཙི་དེ་ད་ལྟ་ས་ག་ཟླ་བ་ལ་ཟིན་མེད་མེད། ས་ག་ཟླ་བ་རྫོགས་ནས་ཟིན་མེད་ལོ། སྐུ་མཁྱེན་འདུག་ཙི་ཙི་གི་ཟ་ཡི་པུ་ར་དབུགས་གཏོང་སྤུ། ཧྥི་རིཇ་ད་ག་ལ་པའུ་རུ་ཊི་བྷི་རེ་ཌི་བཞག་ན་པ་ནི་བྷི་རེ་ཌི་པུ་ར་དབུགས་གཏོང་སྤུ་བཞག་ཡི་འདུག་ཨ། དུག་ལོག་པུ་ར་ལ་བཙོག་པ་བཏང་དང་ཚོར་བྲལ་བཟོས་འདུག་ད་དེ་ཙི་ཙི་ཟིན་མེད་ཉོས་ཡིན། ཡག་བྲལ་རག་དེ། རྐང་ར་གཅིག་གཉིས་གསུམ་བཞི་ལྔ་དྲུག་རྐང་དྲུག་འདུག་དེ། རྐང་དྲུག་རག་སོང་། དེ་འདྲས་འདུག་ཨ། སི་ཊེབ་ལར་འདྲ་བོ་ཀྱེ། སི་ཊེབ་ལར་འདྲ་བོ་འདུག་ཨ། སི་ཊེབ་ལར་འདྲ་བོ། དེ་འདྲས་བྱས་ནས་བཞག་རེད་ཤག་དེ་འདྲས་བྱས་ནས་ཁ་གདངས་ནས། དེ་འདྲས་བྱས་ནས་ཁ་གདངས་ནས་བཞག་འདི་བུ་ལ་ཟ་ཡི་བཞག་ཡི་ར། ད་ལའིཀ་དཔེར་ན་ཆ་བཞག་ན། ཁ་གདངས་ནས་བཞག་ཡི་ར། ད་འདི་བུ་ལ་ཙི་ཙི་འཛུལ་ན། འདི་གོ། ད་འདི་ཙི་ཙི་རེད་ཟེར། དཔེར་ན་ཆ་བཞག་ན་འདི་ཨུམ་སུ་འདི་ཙི་ཙི་རེད་ཟེར། ལག་པ་བྱིན་མེད་ད། ལག་པ་ལྕེབ་ཀྱི་རེད། ལག་པ་མ་བླུག་ལོ། ཁྱོད་ཚོ་ལ་འདྲི་རོགས་ཡོད་ན། འདི་ཙི་ཙི་རེད་ཟེར། ད་དེ་ལ་ཟ་ཡི་བླུག་བཞག་ཡི་ར། ཙི་ཙི་ལི་ར། ད་དེ་ལ་འདུག་ཨ། འདི་གོར་གོར་འདི་ལ་ཤུགས་རྒྱག་འདུག་གས། འདི་སྐོར། ཅིག་ཞུ་རོགས་འདི་སྐོར། ད་དེ། འདི་ར། ཙི་ཙི་ཟིན་མེད་རེད། འདི་འདྲས། འདི་སྦུག་ལ་ཁ་ལག་བླུག་གི་འདུག་ཨ། འདི་སྦུག་ལ་ཁ་ལག་བླུག་འདི་སྦུག་ལ། ཨ་ནི་འདི་སྦུག་ལ་ཙི་ཙི་འཛུལ་ཡི་ར། ད་དཔེར་ན་ཆ་བཞག་ན་འདི་ཙི་ཙི་རེད་ཟེར། དེ། འདི་ལེམ་བཞག་ཡི་འདུག་ཨ། ད་བྱས་མི་འདུག་ཆོ་ཡིས་མི་འདུག་ཤག་ནང་པུ་ར་ཚོར་བྲལ་སུ་དེ་ཁེ་ན་ཌ་དེ་གི་མི་ཧ་གོ་ཡི་ར། སོ་སོ་ནང་ལ་ཙི་ཙི་ཡོད་ན་ཧ་གོ་ཡ་ཡིན་པ་ར། འདི་ཅིག་ཉོ་དགོས་ཐུག་སོང་། ཨ་ནི་གཅིག་གང་ཉོས་ཡིན་ལབ་ན་དེ་ཡང་LED གློག་རང་ཉོས་ཡིན་པ། མདང་དགོང་དེ་ཨ་ཕ་མ་ནང་ལ་ཉོས་ཡིན་ལབ་ས། འདི་ང་རང་ནང་ཉོས་ཁ་ལ་ང་ཚོ་ཡི་འདི་བེད་རུམ་འདི་ལ། སྤུ་གུ་དང་ང་ཚོ་ཉལ་བྱེད་དུས་ག་དུས་སྤུ་གུ་བཀྱག་ལ་གློག་ཇི་ལི་མི་ལི་འདྲ་བོ་ཁྲ་ཁྲ་པ་ཁྲ་བཞག་ན་སྤུ་གུ་བཀྱག་ག་ཡི་འདུག་ཨ། འདི་བྱས་ནས་ཉོས་ཡིན། དེ། གཞུག་མ་འདི་གློག་འདི་གར་གྱི་ར་ཨ་ནི་སྟོན་དགོས་ལོ། ཨ་ནི་ད་རིང་ཊིའུ་སི་ཌེ་ལ་སྒོར་མོ་འདི་རེད། 7.99 རེད། མདང་དགོང་ལ་ཁྱེར་རེད། མདང་དགོང་། མདང་དགོང་ངས་གལ་སྲིད་ར་ངས་འདི་ཉོ་བ་ཡིན་ན། 9.99 རེད། ད་ད་རིང་ཉོས་ར། འདི་མདང་དགོང་མ་ཉོས་ད་རིང་ཉོས་ར། མིས་ཁྱེར་མི་འདུག་ད་རིང་ཉོས་འདུག་ག་དུས 7.99 སྒོར་མོ་2་ཁྱད་པར་ཡོད་རེད། ད་ང་ར་སེམས་པ་རེ་འདྲ་བསམ་སི་ར། ང་འདི་ཚོ་ཨ་མ། ད་རིང་ཉོས་མེད་སང་ཉིན་ཉོ་གི་བསམ་སི་ར། ད་སང་ཉིན་མིས་ཁྱེར་གི་མི་གི་ར་ན་ང་རོགས་པ་ལ་སྐད་ཆ་དྲིས་མ་ང་ཉོ་ཡིན་ད་དཔེ་འགྲོ་སོང་། ད་ཡང་ང་སང་ཉིན་ཉོ་ག་འགྲོ་ན་མི་གི་ད་རིང་མ་ཉོས་ནས་སང་ཉིན་ཉོས་ན་མི་གི་ཁྱེར་ཚར་ན་ད་ཉོ་བ་ལ་བསམ་སི་ར། ད་ཁ་མེར་གཡུག་ཤོར་ལབ་པ་ད་རིང་ད་སང་ཉིན་བར་ཡང་སྒོར་མོ་2་ཁྱད་པར་ཡོད་ད། ད་རིང་ཊིའུ་སི་ཌེ་7.99་ར་སང་ཉིན་ཝེ་ནེ་སི་ཌེ་5.99། ད་ང་མ་ཡིན་མི་ང་སང་ཉིན་ལི་ཏོ་མི་ཁྱེར་ན་ད་ཉོ་བ་ལ་བསམ་ས་ཨེ་ཉོ་ཤ་མིག་བཙུམ་ཉོ་ཤ་ཡིན་པ། ད་རྐང་ང་ཉོས་ཏེ་ཙི་ཙི་ཟི་མེད་དེ་བྱས་འདི་བྱས། ཨུ་སུ་འདི་གཅིག་བྱས་ཨུ་སུ་འདི་གཉིས་བྱས། ཨ་ནི་ཞྭ་མོ། འདི་ཚོ་ལྔ་ཉོས་ཡིན་ད་རིང་། ད་འགྲུལ་མེད། དེ་འགྲུལ་ན་ཡག་པོ་མེད་རེད། ཕ་རུ་འགྲོ་ར། མིག་ནི་ཁྲ་ཁྲ་པ་ཁྲ་མཐོང་ཨ་གོང་ཁེ་བོ་རག་སོང་ལ་ནི་ཉོས། ཨེ་མེ་ཛོན་དང་འདི་ཚོ་ར། ཨེ་མེ་ཛོན་གྱི་ཅ་ལག་རི་ཊརན་བྱེད་དགོས་རེད། འདི་པུ་ར་ཨེ་མེ་ཛོན་གྱི་ཅ་ལག་རི་ཊརན་བྱེད་ཨ་ནི་གོང་ཁེ་བོ་ལ་རག་རྒྱུ་ར། ཨ་ནི་སྒོར་མོ་མཚམས་མཚམས་ལ་སྒོར་མོ་50་ཁྱད་པར་ཡོད་རེད། མཚམས་མཚམས་ཡང་སྒོར་མོ་70་80་ཁྱད་པར་ཡོད་རེད་ད། མང་པོ་ཁྱད་པར་ཡོད་རེད། ད་སྔོན་མ་ངེད་ཀྱི་རྐུབ་བཀྱག་ཅིག་ཡོད་རེད། མཛོ་ལ་ཞིག་དཔེ་ཡག་པོ་ཡོད། ངས་ད་ལྟ་འདི་ཉོས་ར་ཉལ་ཁྲི་འོག་ལ་ད་ཉོས་ཉལ་འགྲོ་ཤེས་མ་ཤེས་ཡོད་རེད་ར། དེ་ཅིག་རྐུབ་བཀྱག་དེ་རག་ཏུ་སྟོན་འོང་། འོ་དེ་བྱས་ནས་ར་ལི་ཀུ་ཊེ་ཤན་འདི་ལ་ར་ཊེ་ཤ་བིན་ཅ་ལག་འདི་ལ་ར་གཡང་ཐུབ་ན་དཔེ་ཡག་པོ་ཡོད་རེད། ཀྱེ་ད་འགྲོ་མཁན་ཀྱག་ཀྱེ་ད་ཧ་གོ་གི་རེད། ཕོན་སི་ཊེན་ཌི་འདྲ་བོ་དང་། ཡང་འདི་འདྲའི་འདུག་ཕོན་དང་ཆུ་ཚོད་དང་ཨའི་པེཌ་ག་རེ་ཨེར་པོཌ་སི་དང་འདི་ཚོ་3་in་1་ཅ་བྱས་འདི་ཚོ་འདུག་ད་གིན་ཁག་འདི་ཤ་ད་ང་ལ་ནི་ཡོད་ར། ཁ་སང་སྔོན་མ་པ་ཝར་བེང་དང་འོ་འདི་འདྲའི་ཅ་བྱས་ད་ཤེས་མ་ཤེས་ཉོས་ར། སེམས་པ་ག་ཚོགས་མ་བསགས་ཡ་ཕ་ནས་ཉོས་ཁེ་བོ་རག་སོང་ལ་ཉོས་རྐྱང་ཤིང་ད་དུ་རུ་པུ་ར་ར་ལི་ཀུ་ཊེ་ཤན་ཊེ་ཤ་བིན་གོ་ང་རང་ནང་འདྲ་བོ་ཆགས། ཉལ་ཁྲི་འོག་པུ་ར་ར་ཊེ་ཤ་བིན་འདྲ་བོ་ཁང་དེ་ཉོས་དག་ཉོས་དག་ཤེས་མ་ཤེས། ཡ་འོ་དེ་རང་རེད། མཚམས་མ་འགྲོ་ན་ད་ཡག་པོ་འདུག་ར། ཡང་མཚམས་མཚམས་འགྲོ་ཡིན་འགྲོ་ཤོར་གྱི་འདུག་ར། ད་ཐང་གི་ཡ་ཏིས་ཅིག་འགྲོ་ཤོར་ཡང་བསྡད་ད་རྐང་ལྔ་ཉོས་ས། ཨ་ནི་མི་རྒྱག་ལ་འདི་ལ་ཡ་ཙི་ཙི་ཟིན་མེད་དེ་ང་ད་ལྟ་ཟིན་མེད་མེད་ལོ། ས་ག་ཟླ་བ་རྫོགས་ནས་ཟིན་མེད་མ་ཟིན་ཀ་མེད་རེད་ཤག་ནང་ཅ་ལག་པུ་ར་འཕྲོ་བརླག་བཏང་གི་འདུག་ཨ། ཁེ་ན་ཌ་ཡི་ཙི་ཙི་ནི་ཆུང་ཆུང་ཅིག་ཡོད་རེད། ཁ་གོ་ནི་དཀོན་མཆོག་སོ་འདི་དཔེ་སྣ་བོ་སྣེ་བོ་ཞུ་ཡོད་ས་རེད་སོ་འདི། དཀོན་མཆོག་གྲི་འདྲ་བོ་ཡོད་ས་རེད་སོ་འདི་ནི་དཀོན་མཆོག་དུག་ལོག་འདི་ཟ་ཡས་པུ་ར་ཨིན་འདྲ་ཞེ་ནང་ཚོ་དབུགས་གཏོང་སྤུ་གི་རེད་ཀྱེ། འོ་འདི་བྱས་ནི་ཨ་ནི་དགོངས་དག་འདི་ཀེམ་ར་འདི་ཡིན་འདྲ་བྱས་ར་གུག་མ་བྱས་ན་ཡིན་འདྲ་བྱས་ར་ག་འདྲ་འོ། གཟུགས་པོ་གོ་ཆེ་ཞིག་མཐོང་འདུག་མི་ཆེན་པོ་ར་འདི་དག་ཆེ་ཞིག་མཐོང་། ད་ངས་ད་རིང་སྦལ་ཀོ་ནི་ལ་ཁ་ཅིག་ནི་སྐད་ཆ་བཤད་ཡིན་ལ་ན་ངའི་སྤུ་གུ་ར་སྦུག་ལ་ཉལ་བསྡད་འདུག་པས། རྨོ་མོ་དང་སྤུ་གུ་གཉིས་ཆ་ཉལ་བསྡད་ཤག་ར། ངས་འདི་བྱས་ནས་ཕྱི་ལོགས་ལ་སྐད་ཆ་བཤད་ཡིན་པ། ཕྱི་ལོགས་ལ་ཅ་ལག་ཁྱེར་ནས་སླེབས་ཨ་ཁྱོད་ཚོ་ལ་སྟོན་ཡིན་པ། ཡང་སྦུག་ལ་སྐད་ཆ་བཤད་ན་ཁོ་ཚོ་གི་གཉིད་ཚིག་གི་རེད་བསམ་ས། འདི་བྱས་ནས་ཕྱི་ལོགས་བསྡད་ཡིན། ད་ཁེ་ན་ཌ་གནམ་གཤིས་ཡག་པོ་སླེབས་འདུག་ད་ལོ། ཚང་མ་ལ་དེ་རིང་གང་ཆགས་ཀྱི་རེད་སྟོན་གྱི་སྟོན་གྱི་བྱེད་དགོས་ལོ། Bye, love you. Like, share, subscribe བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་ངའི་བརྙན་ཐུང་ལྟ་མཁན་རྙིང་པ་ཚང་མ་ལ་love you so much. ཨ་ནི་ཀོ་མེན་ཊི་འདི་འདྲ་སྙིང་རྗེ་མོ་སྙིང་རྗེ་མོ་བསྡད་ཀྱི་འདུག Thank you so much. ཨ་ནི་མི་འདི་ཚོ་ང་ལ་ཁྱོད་མདང་དགོང་ཅ་ལག་དཔེ་ཡག་པོ་རག་འདུག་ཡིན་གྱི་ལབ་སོང་། ཐུགས་རྗེ་གནང་། ཨ་ནི་བུ་མོ་གཅིག་གིས་སབ་སི་ཀ་རའི་བར་གཅིག་གིས་སྐད་ཆ་དྲིས་འདུག་ར། བུ་མོ་ཡིན་ས་རེད། ཕ་ཅ་ལག་འདི་པ་ནི་བོག་སི་ཁ་ཕྱེ་ཨེ་ལའུ་ཌི་ཡོད་རེད་ལབ་ནས་སྐད་ཆ་དྲིས་ཤག་ཨེ་ལའུ་ཌི་ཡོད་རེད། སོ་སོ་གི་ཅ་ལག་འདི་ཚོ་ཡག་པོ་བྱས་ནས་གཡང་དགོས་རེད། ཊེབ་འདི་ཚོ་ཁ་ཕྱེ་ར། ཁོ་ཚོས་ཊེབ་ཁ་བརྒྱབ་བཞག་རེད། ཊེབ་འདི་ཚོ་ཡག་པོ་བྱས་ནས་ཁ་ཕྱེ། ཡང་འདི་ཚོ་རེ་འགའ་ལ་གཟེར་ཁ་དང་འདི་ཚོ་ཚང་དེ་མི་འདི་ལྟ་དགོས་ར། ཡག་པོ་བྱས་ནས་ལྟ། ཨ་ནི་ཡང་ཚང་ཡོད་ན་སོ་སོ་ཉོས་ཡོད་ན་དེ་ཡག་པོ་བྱས་ནས་ཁྱེར་ནས་འགྲོ་ཡི་ར། ཡང་ར་ཡང་ཉོ་སྙིང་མ་འགྲོ་ན་ཡང་ཡག་པོ་བྱས་ནས་པེག་བྱས་ནས་ཕར་རང་བཞག་དགོས་ར། ཡང་ག་ལབ་ན་སྙིང་རྗེ་མི་གཞན་པ་ཉོ་སྙིང་འགྲོ་ན་ཡང་ཚུར་མ་ཚུར་མ་པེག་བྱས་ཕར་བདག་བཞག་ན་ཡང་གཟེར་ཁ་དེ་ཚོ་ག་བ་ག་ས་ལྷིན་བྱས་ན། ཨ་ནི་ཅ་ལག་དེ་ཚོ་མ་ཚང་བྱས་ན་ནེག་སི་མི་ཉོ་དགོས་བསམ་ན་པ་ནི་ཡང་ཅ་ལག་དེ་ཚང་གི་མ་ར། དེ་བྱས་ནས་ཡག་པོ་བྱས་ནས་གཡང་ན་འགྲིག་གི་རེད། གཡང་ན་འགྲིག་གི་ཡོད་རེད། ཁོ་ཚོ་ཡི་ད་ཁ་མ་ཕྱེ་ཨ། Do not open the box ལ་བྲིས་ཡོད་རེད་ར། ཡིན་ན་མི་པུ་ར་གཡང་གི་རེད། གཡང་ཨ་ནི་ཁྱེར་འགྲོ་ཡ་རེད། ཨ་ནི་ཡང་ཉོ་སྙིང་མ་འགྲོ་ན་ཡང་ཡག་པོ་བྱས་ནས་པེག་བྱས་ན་འགྲིག་གི་རེད་ལོ། འདི་རང་རེད། ཨ་ནི་ད་ད་རིང་ནི་གནམ་གཤིས་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་ད་ད་རིང་གང་བྱེད་དགོས་ཡ་དེ་འདྲ་ད་མེད་ར། ག་རེ་ཆགས་ཀྱི་དེ་སྟོན་གོ། གང་ཐུབ་ཐུབ་ཌེ་ལི་ཝི་ལོག་བཟོ་ཡ་གི་ཐབས་ཤེས་བཏང་གི་ཡོད་ར། ཨ་ནི་མཚམས་མཚམས་ཡང་ཝི་ལོག་དེ་ཉོབ་ཏོ་འདྲ་བོ་ཡིན་ན་པ་ནི་མའིན་མ་བྱེད་རོགས་གནང་། ཨ་ནི་སི་ཀིབ་མ་བྱེད་རོགས་བྱེད། ཐུགས་རྗེ་གནང་། གཞན་པ་གང་ལབ་བསམ་སོང་ད། དྲན་པ་བྱས་སོང་ད། གཞན་པ་སྐད་ཆ་དྲན་པ་བྱས་སོང་། འདི་རང་ཡིན། ཨ་ནི་ལའིཀ་དང་ཀོ་མེན་ཊི་སྟེར་རོགས་གྱིས། ཨ་ནི་སོ་སོ་རོགས་པ་འདྲ་བོ་དང་སྤུན་ཀྱག་འདྲ་བོ་དང་དེ་ཚོ་ཚང་མ་ལ་སབ་སི་ཀ་རའིབ་བྱེད་ལབ་རོགས་གནང་། ཨ་ནི་ཁྱོད་ཚང་མ་གིས་སབ་པོར་ཊི་བྱེད་པ་ཙམ་ལ་ཐུགས་རྗེ་གནང་། Love you so much ལོ། ཡ་ཡ། ཨ་ནི་ད་ག་རང་ཡིན། གཞན་པ་དམིགས་བསལ་ག་རེ་མེད། དམིགས་བསལ་འདྲ་བོ་ག་རེ་ཆགས་པ་ཡིན་ན་ཨ་ནི་སྟོན་དགོས་ལོ། ཨ་ནི་bye, love you. གནམ་གཤིས་སྐྱིད་པ་ལ་ལྟ་དང་། ཁ་ན་ཌ་གནམ་གཤིས། ད་གནམ་གཤིས་སྐྱིད་པོ་འགོ་བཙུགས་ས། དེ་ཕོན་འདི་ཁ་ཤེལ་སྒོ་རྩ་ལ་བཞག་ཡོད་པ་དེ་ཅིག་ཡིན་འདྲེ་བྱེད་དགོས་འདུག་ཏིས་ཅིག་ཡིན་འདྲེ་བྱེད་དགོས་རོགས་ཕིལ་བྱས་ཡོད། དེ་བྱེད་ལ་གཟུགས་པོ་ཆེ་ཞིག་མཐོང་འདུག་ཡ་ཡ། ཨ་ནི་ཤུ་ར་སྟོན་གྱི་འདུག་གི་བྱེད་དགོས་ལོ། བའི། ད་དེ་ཕར་མར་སི་མར་ཀེ་ཊི་ལ་སླེབས་ཡིན། ཤོ་དང་ཌན་ཌཱས་ལ། དཀོན་མཆོག་སབ་ཅི་སང་ཆེ། དེ་ག་ཡ་ད་རའི་སི་ལགས་ཀྱི་ཨ་ཕ་དང་ཨ་མར་ཞིག་ཆེ། ཨོར་གེ་ནིག་རེད་ད། འདི་ཚང་མ་ཨོར་གེ་ནིག་བམ་རོ་ཊི་དང་ཆེ། So, I've got this guy, which is the forest blend. That is a combination of cedar tree, balsam tree, and spruce tree. Okay. And it is lovely. It tastes like the wood smells. It's a good kind of, it's a nice foresty. ཨོར་གེ་ནིག་རྒྱ་མིའི་ས། ད་ནི་ཡ་ད་ཅི། ཨོར་གེ་ནིག་གོང་ང་། ཨོར་གེ་ནིག་མར། མར་དང་ཆིས་བྱས་ཤག་ད་ཨོར་གེ་ནིག་རྐྱང་རེད་ཤག་ཨ། ད་བར་བོད་པ་འདི་ལ་ཅིག་མོག་མོག་བཙོང་འདུག་མོག་མོག་མེ་ཏོག་གླིང་བཅས་ལ། འདི་ཞིམ་པོ་ལ། The sourdough pan loaf and the sourdough white loaf are the same. $11. Thank you. Yeah, I think same. ཙི་མོ་ཚེ་རེད། དེ་འདི་སློབ་གྲྭ་ནས་སླེབས། པི་ཙ་ཟ། ཨ་ནི་ཙི་མོ་ཚེ་རེད་ར། ཡབ། ཆོ་ར། ཧེ། ཝའོ། ཡེས། ད་ཤོད་ད། ཤོད་ད། ཤོད་ད། ཧེ་ལོ་ཤོད་ད། ཝའོ། དེ་ཚོ་སྐྱིད་པོ་བྱས་སེ། ཨོ་ཁེ། དེ་འདི་བཀྲ་ཤིས་བདེ་ལེགས། ཚེ་རིང་། I love you ག་འདྲ་ཞུ་རེད། Oh my gosh. Hello. ད་དེ་ཆུ་ཚོད་9་དང་ཕྱེད་ཀ་རེད་ར། དགོང་དག་ནང་མི་པུ་ར་ཉལ་ཚར་ཟེར་ར། རྨོ་མོ་དང་དགེ་ལེགས་དང་ཕྲུ་གུ་གཉིས་ཆ་ཉལ་ཚར་ཟེར་ར། ནང་ལས་ཀ་ནི་པུ་ར་ཚར་ཚར་ཟེར་ར། 9་དང་ཕྱེད་ཀ་ལ། སྟིབ་ཏི་བཏུང་སྙིང་འདོད་ནི་ཤི་ལག་བྱེད་ཟེར་ར། ད་རིང་བཏུང་ཡ་རག་མ་ཟེར་ར། བཏུང་སྙིང་འདོད་ནི་ཤི་ལག་བྱེད་ཟེར། ད་དེ་ཡར་ལངས་ནས་བཏུང་ག་འགྲོ་འདོད་ད། ཇ་བཏུང་སྙིང་འདོད་ནི་ཤི་ལག་བྱེད་ཟེར། ཏིང་མ་རིང་ཇ་ངས་ལ་ས་ང་བེ་སི་རེད་བེ་སི། ད་ ད་དེ་བཏུང་ག་འགྲོ་དུས་ད་ཆུ་ཚོད་9་དང་ཕྱེད་ཀ་རེད། དགོང་དག་ཡང་ཡང་སྟོན་ག་ལོ། གནམ་གཤིས་སྐྱིད་པ་ལ། ཨོ་ཁེ། ད་དེ་ཇ་བཏུང་གི་ཡོད། ཇ་ཉོས། ཨ་བཀྲ་ཤིས་ཇ་ཉོས་ས་དེ། Thank you. Cheers. ཊི་མོ་ཊེན། ཊི་མོ་ཊེན་ཕྱུག་པོ་བཟོ་མཁན་ཅིག་ང་རེད། ད་ངས་ཇ་ཡོད་ན་མེད་ན་ངས་འཐུང་གི་ཡོད་ད། ཇ་ཞིམ་པོ། ཨ་བཀྲ་ཤིས། Thank you so much. No problem. The coffee, ང་ཚོ་ཀོ་ཧྥི། ཇ་བཏུང་གི་འགྲོ་ཤེས། ད་རིང་ཇ་བཏུང་མེད་ཨ། ཞོགས་ཀས་ནས་ཞོགས་ཀས་ཀོ་ཧྥི་ཞིག་བཏུང་ཡིན་པ། ཇ་བཏུང་བར་ཇ་བཏུང་གི་འགྲོ་ཤེས། ད་ནང་མི་བུ་ར་ཉལ་ཚར། ཕོན་འགྲུལ་ད་བསྡད་པ་གཉིད་གོ་གྲུལ་མི་འདུག་ར། ཕོན་སེམས་པ་གོ་ར་ཇ་ལ་འཁོར་བསྡད་མི་འདུག་ཨ། ཏག་ཏག་ཨ་བཀྲ་ཤིས་ང་ཚོའི་སྐད་ཤེས་པ་འདི། ཇེ་མི་སན། 200་ཇེ་མི་སན་གྱི་ཕྱི་ལོགས་ལ། སིབ་སིབ་ཊི་བཏུང་གི་ཡོད་ད། ཚང་མ་ལ་ད་ག་རང་ཡིན། ད་རིང་གི་བརྙན་ཐུང་། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས། Good night. གཟིམ་འཇག་གནང་དགོས། Good night. Sweet dream. ཡ་ཡ། ཨ་ནི་ཚང་མ་ལ་good night. ཨ་ནི་སང་ཉིན་དེ་རང་ནས་ཡང་སྟོན་དགོས་ལོ། Bye.